ཁྱེད་རྣམས་སྐུ་ཁམས་བཟང་། དེ་རིང་སྤྱི་ལོ་2024ལོ་ཟླ་བ་4པའི་ཚེས་22གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། གོང་ས་མཆོག་གིས་བོད་ཀྱི་ཞོ་སྟོན་ཐེངས་27པ་དང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་14པའི་ཚོགས་བཅར་བ་རྣམས་ལ་མཇལ་ཁ་སྩལ་ཏེ་བཀའ་སློབ་སྩལ་འདུག། བོད་ཀྱི་ཞོ་སྟོན་ཐེངས་27པའི་ཐོག་སུ་བཅར་བའི་ལྷ་མོའི་ཚོགས་པ་ཁག་དང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་14པའི་ཚོགས་བཅར་བ་ཚོས་གསོལ་འདེབས་ཞུས་པ་བཞིན་དུ། དེ་རིང་སྤྱི་ཟླ་4པའི་ཚེས་22ཉིན་གོང་ས་མཆོག་གིས་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་དུ་བཀའ་སློབ་སྩལ་ཏེ། གོང་ས་མཆོག་གིས་ཆུང་དུས་ལྷ་མོའི་རྣམ་ཐར་མང་པོ་ལ་གསན་གཟིགས་གནང་བའི་ལོ་རྒྱུས་ཕྱིར་དྲན་གནང་བ་མ་ཟད། བཙན་བྱོལ་ནང་དུ་བོད་མི་ཚོས་ལོ་སྟོང་ཕྲག་ལྷག་གི་རིང་ལ་དར་བའི་བོད་ཀྱི་ཡུལ་སྲོལ་གོམས་གཤིས་རྒྱུན་འཛིན་བྱེད་བཞིན་ཡོད་པ་དང་། ཡང་བཙན་བྱོལ་ནང་གི་བུད་མེད་རྣམས་ནི་སེམས་ཤུགས་ཆེན་པོ་དང་ཧུར་ཐག་གིས་ལས་ཀ་བྱེད་མཁན་ཡིན་པ་སོགས་ཀྱི་བཀའ་སློབ་སྩལ་འདུག། སེམས་ཤུགས་ཆེན་པོ་དང་ཅིག་ཧུར་ཐག་པ་དང་བྱེད་མཁན་ཅིག་ཞེ་དྲག་ཡག་པོ་འདུག། ཨ་རིའི་གྲོས་ཚོགས་འོག་མའི་ནང་དུ་ཕྱི་རྒྱལ་ལ་གཏོང་རྒྱུའི་རོགས་དངུལ་ཨ་སྒོར་ཐེར་འབུམ་ཆེན་པོ་9དང་ཐེར་འབུམ་5ཡི་གྲོས་འཆར་གཏན་འབེབས་བྱས་འདུག། ད་ལྟ་གྲོས་འཆར་དེ་གྲོས་ཚོགས་གོང་མའི་ནང་དུ་སླེབས་ཡོད་པ་རེད། གཟའ་སྤེན་པའི་ཉིན་མོ་ཨ་རིའི་གྲོས་ཚོགས་འོག་མའི་ནང་དུ་གཏན་འབེབས་བྱས་པའི་གྲོས་འཆར་དེ་ནི་ཡུ་ཁུ་རེན་གྱིས་ཨུ་རུ་སུ་ལ་དམག་འཁྲུག་བྱེད་བཞིན་པར་གདོང་ལེན་བྱེད་ཆེད་ཡུ་ཁུ་རེན་ལ་རྒྱབ་སྐྱོར་གྱི་རོགས་དངུལ་དང་། ཡང་ཧ་མ་སི་འཇིགས་སྐུལ་ཚོགས་པར་འཐབ་རྒོལ་བྱེད་ཆེད་ཨི་ཟི་རལ་ལ་རོགས་དངུལ། རྒྱ་ནག་གིས་ཐའེ་ཝན་ལ་བཙན་འཛུལ་བྱེད་སྲིད་པས་ཐའེ་ཝན་གྱི་རང་སྲུང་གི་ཆེད་དུ་རོགས་དངུལ་བཏང་བ་སོགས་གྲོས་ཆོད་དེའི་ནང་དུ་ཚུད་ཡོད་པ་རེད། ཕྱི་རྒྱལ་གྱི་རོགས་དངུལ་གྲོས་འཆར་འདི་ལ་དམངས་གཙོ་ཚོགས་པའི་འཐུས་མི་ཚོ་མ་ཟད་སྤྱི་མཐུན་ཚོགས་པའི་འཐུས་མི་101གིས་རྒྱབ་སྐྱོར་ཐོབ་སྟེ་གྲོས་འཆར་གཏན་འབེབས་བྱུང་འདུག། བདུན་ཕྲག་འདིའི་ནང་དུ་གྲོས་ཚོགས་གོང་མའི་ནང་དུ་གང་མགྱོགས་གཏན་འབེབས་བྱ་སྲིད་པའི་ཚོད་དཔག་བྱེད་བཞིན་པ་རེད། སྤྱི་མཐུན་ཚོགས་པའི་འཐུས་མི་དང་གྲོས་ཚོགས་ཀྱི་ཚོགས་གཙོ་མའེ་ཁི་ཇཱོན་སན་གྱིས་ཁྲིམས་འཆར་འདི་ལ་སྔོན་ཆད་རྒྱབ་སྐྱོར་མེད་ཀྱང་ད་རེས་ཁྲིམས་འཆར་འདི་ལ་རྒྱབ་སྐྱོར་བྱས་ཏེ་འོས་འཕང་དུ་བཅུག་པ་མ་ཟད་རྒྱབ་སྐྱོར་ཐོབ་ཡོད་པ་རེད། ཁོང་གིས་ཨ་རི་རང་གི་དམག་མི་བཏང་ནས་ཕྱི་རྒྱལ་གྱི་རྩོད་རྙོག་སེལ་བ་ལས་རོགས་དངུལ་བཏང་ནས་རྩོད་རྙོག་དེ་སེལ་ན་ཡག་ཤོས་རེད་ཅེས་བཤད་དེ་གྲོས་ཆོད་འདི་ཐག་གཅོད་བྱས་པ་ཡིན་པ་འགྲེལ་བརྗོད་བྱས་འདུག། But we would rather send bullets to the conflict overseas than our own boys, our troops. ད་ལྟ་གྲོས་འཆར་དེ་ལ་རྒྱབ་སྐྱོར་མི་བྱེད་པའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་གྲོས་ཚོགས་ཀྱི་ཚོགས་གཙོ་གོ་གནས་ནས་གཡུག་ཐབས་བྱེད་བཞིན་པ་རེད། ཨ་རིའི་གྲོས་ཚོགས་འོག་མའི་ནང་དུ་གཟའ་སྤེན་པའི་ཉིན་འོས་ཤོག་འཕངས་པའི་གནས་ཚུལ་གཞན་ཞིག་ནི་རྒྱ་ནག་གི་ByteDance ཚོང་ལས་ཁང་གིས་TikTok མཉེན་ཆས་བཀག་འགོག་བྱེད་པའི་སྐོར་ལ་འོས་འཕངས་ཡོད་པ་རེད། TikTok ཟེར་བའི་མཉེན་ཆས་དེ་སྨྲ་བརྗོད་རང་དབང་ལ་འབྲེལ་བ་ཡོད་པར་བརྟེན། གལ་ཏེ་རྒྱ་ནག་གི་ByteDance ཚོང་ལས་ཁང་གིས་ལོ་གཅིག་གི་ནང་ལ་TikTok གི་མཉེན་ཆས་མ་བཙོང་བ་ཡིན་ན། ཨ་རིའི་ནང་དུ་མཉེན་ཆས་དེ་བེད་སྤྱོད་བཀག་སྡོམ་བྱ་རྒྱུ་ཡིན་པའི་གྲོས་འཆར་ལ། གྲོས་ཚོགས་འཐུས་མི་58ཀྱིས་ངོ་རྒོལ་བྱས་ཡོད་ཅིང་། གྲོས་ཚོགས་འཐུས་མི་360ཐམ་པས་རྒྱབ་སྐྱོར་བྱས་ཡོད་པའི་གྲོས་ཆོད་དེ་གཏན་འབེབས་བྱུང་འདུག། ཉིན་ཤས་ཀྱི་ནང་ལ་ཨ་རིའི་གྲོས་ཚོགས་གོང་མའི་ནང་དུ་གཏན་འབེབས་བྱས་རྗེས་སྲིད་འཛིན་གྱིས་མཚན་རྟགས་བཀོད་ནས་ཁྲིམས་སུ་བཟོ་རྒྱུ་ཡིན་ཅེས་བཤད་འདུག། ཨ་རིའི་གཞུང་གིས་བཤད་པ་ཡིན་ན་TikTok གི་མཉེན་ཆས་ཀྱིས་ཨ་རིའི་ནང་གི་འཛད་སྤྱོད་པ་ཚོའི་གནས་ཚུལ་བསྡུ་རུབ་བྱས་ནས་རྒྱ་ནག་གཞུང་ལ་སྤྲོད་ཀྱིན་ཡོད་པར་བཤད་བཞིན་པ་མ་ཟད། མཉེན་ཆས་དེའི་ནང་དུ་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱས་པའི་བརྙན་དེ་ཚོ་བསུབ་ནས་འགྲོ་བཞིན་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། རྒྱ་ནག་གི་ལྷོ་ཕྱོགས་ཀྱི་མུ་ཏིག་གཙང་བོའི་མཚོ་འགྲམ་དུ་སྔོན་ཆད་བྱུང་མ་མྱོང་བའི་ཆར་ཤུགས་ཆེན་པོ་བྱུང་འདུག། ད་ལྟ་ས་ཁུལ་དེ་རུ་གནམ་གཤིས་ཀྱི་དཀའ་ངལ་བྱུང་ན་རང་སྲུང་ཇི་ལྟར་བྱེད་དགོས་པའི་སྐོར་ལ་མི་མང་པོས་སེམས་ཁུར་བྱེད་བཞིན་པ་རེད། ཟླ་བ་འདིའི་ནང་ལ་ཆར་ཤུགས་ཆེན་པོ་བྱུང་སྟེ་ཀོང་ཏུང་ཞིང་ཆེན་གྱི་ཧྲོ་ཀུན་གྲོང་ཁྱེར་དང་ཀྲོ་ཆིན་གྲོང་ཁྱེར། ཅི་མིན་གྲོང་ཁྱེར་གྱི་ས་ཁུལ་མང་པོ་རུ་ཆུ་ལོག་བྱུང་འདུག། ཚན་རིག་པ་ཚོས་འཛམ་གླིང་གི་གནམ་གཤིས་ལ་འཕོ་འགྱུར་བྱུང་ནས་རྒྱ་ནག་གི་གནམ་གཤིས་ལ་ཚོད་དཔག་དཀའ་བའི་གནས་ཚུལ་བྱུང་རྒྱུ་ཡིན་པ་དང་དུས་མཉམ་དུ་འཛམ་གླིང་གི་དཔལ་འབྱོར་ཆེ་ཤོས་ཨང་གཉིས་པ་ཡིན་པའི་ས་ཁུལ་དེ་ལ་གནམ་གཤིས་ཀྱི་གནོད་པ་ཡང་ཡང་འབྱུང་རྒྱུ་ཡིན་པའི་ཚོད་དཔག་བྱེད་བཞིན་པ་རེད། ཁ་སང་གཟའ་ཉི་མའི་ཉིན་མོ་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་དུ་གྷ་སི་ཕུར་ཟེར་བའི་ས་ཁུལ་དེ་རུ་གད་སྙིགས་སྤུངས་ཡོད་སར་མེ་ཤོར་ནས་མི་མང་པོས་དབུགས་ལེན་གཏོང་རྒྱུར་དཀའ་ངལ་འཕྲད་བཞིན་ཡོད་པའི་གནས་ཚུལ་ཐོན་འདུག། གད་སྙིགས་མེ་སྐྱོན་ཤོར་དུས་མེ་གསོད་རུ་ཁག་ཡོང་ནས་མེ་གསོད་ཐབས་བྱས་འདུག། ལྡི་ལི་ནི་འཛམ་གླིང་གི་མཁའ་དབུགས་མི་གཙང་བའི་གྲོང་ཁྱེར་ཆེ་ཤོས་ཤིག་ཡིན་པ་མ་ཟད། གད་སྙིགས་སྤུངས་ཡོད་པའི་ར་བ་མང་པོ་ག་ས་གང་ན་ཡོད་པ་རེད། ད་ལྟའི་ཆ་ལ་མེ་སྐྱོན་བྱུང་བའི་རྒྱུ་རྐྱེན་གང་ཡིན་ཁ་གསལ་མེད་ཀྱང་། མེ་གསོད་རུ་ཁག་གིས་གད་སྙིགས་སྤུངས་སར་ཚ་བ་རྒྱས་ནས་རྫབ་རླངས་ཐོན་ཏེ་དེ་ལ་མེ་ཤོར་ཡིན་པ་ཚོད་དཔག་བྱས་འདུག། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།